ད་དེ་འདྲའི་སྐབས་ལ་ཡ་འདིའི་སྐབས་ལ་ཡ་ཁ་ཤས་ཀྱིས་ད་འདི་བེད་སྤྱོད་མ་བཏང་བྱས་བྱ་ཚིག་འདི་འདིའི་ཁུངས་ལ་ཡང་འདིའི་ཁུངས་བྱེད་ལས་ཙམ་དང་འབྲེལ་བའི་གི་ཨ་ནི་བྱ་ཚིག་དེ་ལ་ངོས་འཛིན་མ་བྱས། ཆོས་འཆད་པ་པོ་དང་འཆད་པ་པོ་ཟེར་ཡག་དེ་ཚོ་བེད་སྤྱོད་བཏང་བྱས་བྱེད་པོ་བྱེད་ལས་ཙམ་དང་འབྲེལ་བའི་ངང་བྱེད་པ་པོ་དངོས་པོ་བདག་ལ་ཡང་གོ་ཡག་གི་དངོས་པོ་བདག་ལ་གོ་བར་བྱེད་པའི་སྒྲ་ཆོས་འཆད་པ་པོ་དེ་རེད་ཅེས། ཆོས་འཆད་པ་པོ་དང་ཡང་བྱེད་མེད་བྱེད་པ་པོ་ཁྱོན་ནས་མེད་མཁན་གྱི་བྱ་ཚིག་འཁོར་ལོ་འཁོར་ཟེར་ཡག་དེ་རེད། འཁོར་ལོ་འཁོར་ཟེར་ཡག་དེ་རེད་ཡོད་རེད་བ། དེ་གི་དུས་ད་ལྟ་བའི་དུས་གསུམ་སྐུལ་ཚིག་དེ་བཅས་པ་གང་ག་འའོ་ཁ་ན་རོ་འཁོ་ར་འཁོར་བ་དེ་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་རེད། ཅེས། དེ་ཡང་ཆོས་འཆད་པ་ཟེར་ཡག་དང་འཁོར་ལོ་འཁོར་ཟེར་ཡག་དེ་ཚོ་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་དངོས་པོ་བདག་ལ་འཇུག་པའི་དཔེ་བརྗོད་དེ་ཚོ་སྤྲད་བཞག་དེ་ཚོ་དཔེ་ནོར་བ་རེད། 100%་ནོར་བ་རེད། ཆོས་འཆད་ཟེར་ཡག་བྱ་ཚིག་དེ་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་ཁོ་རང་མ་རེད་བ། དང་པོ་ནས། ཁོ་བྱ་བྱེད་ཐ་དད་པའི་ལས་ཚིག་རེད་བ། བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བའི་ལས་ཚིག་རེད་བ། དེ་གང་ཟེར་དགོས་རེད། སྔོན་འཇུག་འའི་སྐབས་བྱེད་ལས་ཙམ་དང་འབྲེལ་བའི་ངང་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་ཟེར་ཡག་དེ་ནི་ཆོས་འཆད་པ་ཡོང་ཡག་ཡོད་མ་རེད། ཆོས་འཆད་ཟེར་དཔེ་བརྗོད་སུས་བཀོད་པའི་ནི་དེ་འགྲིག་ཡོད་མ་རེད། དེ་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བའི་ལས་ཚིག་རེད། དེ་སྔོན་ནས་ཕྱིན་ཚར་རེད། ཆོས་འཆད་པའི་སྐབས་དུས་ལ་ཡ་ཆོས་བཤད་མཁན་རེད། བཤད་ཡག་ཆོས་ལོགས་ཀ་ཡོད་རེད། དེ་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བའི་ལས་ཚིག་རེད། དེ་འདི་ནང་འགྲོ་ས་ཡོད་མ་རེད། སྔོན་འཇུག་འ་འདུག་ཟེར་བྱས་འདི་ནང་ང་སྔོན་འཇུག་འ་ཡོད་ཚད་བྱ་ཚིག་གང་ག་འདིའི་ཁོངས་ནང་བཏང་ན་འགྲིག་གི་ཡོད་མ་རེད། འདིའི་ཁོངས་ནང་འགྲོ་དགོས་ཡ་སྡེ་ཚན་གཅིག་ཟུར་པ་གཅིག་ཡོད་རེད། ཟུར་པ་གཅིག་ཡོད་རེད། སྔོན་འཇུག་འ་ཡོད་པ་གང་ཞིག་བྱེད་པ་པོ་ལ་སྔོན་འཇུག་འ་ཡོད་པ་གང་ཞིག་ལ་ཡང་བྱ་བྱེད་ཐ་མི་དད་པའི་གི་ལས་ཚིག་དེ་འདྲས་ཅིག་བསམ་བློ་བཏང་དགོས་རེད། འདི་ཡིན་པའི་རྒྱུ་མཚན་གཞུག་གུ་ལ་འདི་གསུང་གི་རེད། འདིའི་གཞུང་ཚིག་འདི་བ་དུ་བ་བྱས་ནས་ཨ་ནི་འགྲོ་བ་པོ་དང་འགྲོ་བར་བྱེད་ཅེས་སོགས་བདག་དོན་ཕལ་པར་འཇུག་གསུང་གི་རེད། བདག་དོན་ཕལ་པ་ཟེར་ཡ་དང་། རྡོག་རྡོག་ངོ་མ་གོ་རྒྱུ་དེ་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་དེ་བདག་དོན་ཕལ་པར་གོ་དགོས་རེད་ཅེས་བ་ནས་གསུང་གི་རེད། འདི་དཔེ་བརྗོད་དང་བཅས་པ་འགྲོ་བ་པོ་དང་འགྲོ་བར་བྱེད་འདི་གསུང་གི་རེད། ཡིན་དུས་འོ་ན་འདི་བྱེད་ལས་ཙམ་དང་འབྲེལ་བའི་གི་བྱ་ཚིག་འདི། བདག་དོན་ཕལ་པའི་ལས་ཚིག་ཟེར་ནས་རེད། བྱ་བྱེད་ཐ་མི་དད་པའི་ལས་ཚིག་ཟེར་ནས་མེད། གང་ལྟར་བྱེད་མེད་ལས་ཚིག་པ་གང་ཞིག་ལ་ཡང་བྱེད་པ་པོ་ཡོད་པའི་གི་བྱ་ཚིག་དེ་ཡང་ཨ་ནི་དུས་ད་ལྟ་བ་ལ་འ་སྔོན་འཇུག་ཐོབ་པའི་གི་བྱ་ཚིག་དེ་འདྲས་ཅིག་གི་དགོངས་པ་བཞེས་བྱས་འདི་གསུངས་གནང་གི་ཡོད་རེད་བ། བྱས་ཙང་ད་ལྟ་དེ་ཨ་ནི་བྱེད་མེད་ལས་ཚིག་རིགས་དེ་འདྲས་བཏང་མཁན་ཅིག་ཡོད་རེད། འཁོར་ལོ་འཁོར་ཟེར། དེ་བྱེད་ལས་ཙམ་དང་འབྲེལ་རྒྱུ་ཕར་བཞག་བྱེད་པ་པོ་ཁོ་རང་ཁྱོན་མེད་པ། བྱེད་པ་པོ་ཁྱོན་མེད་པ། འཁོར་ལོ་འཁོར་ཟེར་བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་རེད། བྱེད་པ་པོ་ཁོ་རང་ཁྱོན་མེད་ཟེར་དུས་ཁོ་ནས་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡག་གི་ཚིག་ཁོ་ན་དེ་ཁ་བསྒྱུར་རྒྱབ་ཐུབ་ཡ་ཡོད་མ་དེ་འབྲེལ་བ་ཡོད་མ་རེད། ཡིན་དུས་དེ་བྱེད་མེད་ལས་ཚིག་བཀོད་ཡ་དང་། བྱ་བྱེད་ཐ་དད་པའི་ལས་ཚིག་གི་དཔེ་བརྗོད་འདི་ནང་ལ་དཔེ་བརྗོད་བཀོད་ཞེས་པ་དེ་ཚོ་ག་འདྲས་བྱེད་ནས་ལས་གང་ལྟར་ད་ནོར་བའི་ཁོངས་བཏང་དགོས་ཀྱི་རེད། ནོར་བའི་ཁོངས་ནས་བཏང་དགོས་ཀྱི་རེད། ཁ་ཤས་ད་ཁོ་ཅིག་དཔེ་བརྗོད་མེད་པ་བྱས་གཞུང་ཁ་ཤས་ན་ཨ་ནི་བྱེད་ལས་ཙམ་དང་འབྲེལ་བའི་ངག་ལ་སོགས་པ་དེ་དག་ཨ་ནི་དངོས་པོ་གང་ཟེར་བ་རེད། དངོས་པོ་བདག་ན་འདུག་དགོས་རེད་ཟེར་དཔེ་བརྗོད་མེད་པ་བྱས་ཧྲོབ་ཧྲོབ་བྱས་འདི་ཁ་ཐུག་འདུག་པ། ད་གཞུང་དོན་གྱི་སྙིང་པོ་སོང་ཙང་དེ་ཚོ་རྩལ་འདོན་བྱས་གསུང་དགོས་ཡ་ཆགས་བསྡད་པ་རེད། བྱས་ཙང་ད་ལྟ་བྱེད་ལས་ཙམ་དང་འབྲེལ་བ་ཡིན་དངོས་པོ་བདག་ལའང་འཇུག་པར་མཐོང་། ད་རྐང་ད་སྔོན་འཇུག་འ་ཡིག་དེའི་དགོས་པ་གང་ལ་འཇུག་པའི་དགོས་པ་བཤད་པའི་ཁ་ཐུག་ད་གཞུག་གུ་དང་དུས་གསུམ་རྣམ་གཞག་བཤད་པའི་ཁ་ཐུག་ང་ཚོ་སླེབས་ཀྱི་རེད། སྔོན་འཇུག་འ་ཡིག་གང་ལ་ཡང་བདག་གཞན་གང་དང་གང་ལ་ཡང་འཇུག་གི་ཡོད་མེད་སྐོར་གཞུག་གུ་མར་གླེང་བར། ད་ད་ལྟ་འདི་སྐོར་ཅིག་དངོས་པོ་བདག་གཞན་གྱི་རྣམ་གཞག་ཅིག་བཤད་ཡོང་དུས་འདིའི་ཁྲོད་ལ་ཡང་ཨ་ནི་ཅིག་བྱེད་ལས་ཙམ་དང་འབྲེལ་བའི་ངག་སོགས་དུས་གསུམ་གྱི་ཅིག་སྡེ་ཚན་ཅིག་ཧྲོབ་ཅིག་མར་ཅིག་ཞུ་དགོས་ཆགས་ཀྱི་འདུག་བ། ད་ཅི། འོ་ད་ཁྱད་མི་འདུག་ད་འདི་ད་ལྟ་ཞུས་ནས་དགོས་པ་ཁྱད་མི་འདུག་ཡ། ད་དེ་ནས་ཨ་ནི་འདུག་ཟིན་ད། ད་ད་ལྟ་ཞུས་ཟིན་པ་དེ། དངོས་པོ་བདག་གཞན་ངོ་སྤྲོད། བདག་གཞན་གྱི་མར་ངོ་སྤྲོད་པ་རེད། དུས་གསུམ་ཟེར་མཁན་དེ་ག་འདྲ་ཅིག་མེད་གཞུང་དེ་ནས་མར་གསུངས་པ་རེད། དངོས་པོ་བདག་གཞན་བཤད་དགོས་པའི་དགོས་པ་ག་རེ་ཡིན་མེད་ཅེས་གསུངས་པ་རེད། དུས་གསུམ་བཤད་པའི་དགོས་པ་ག་རེ་ཡིན་མེད་གསུངས་པ་རེད། ཨ་ནི་བྱེད་མེད་ལས་ཚིག་ལ་ཡང་ཨ་ནི་དུས་གསུམ་དང་བདག་གཞན་གཉིས་ཁྱབ་ཆེ་ཆུང་ག་རེ་ཡིན་མེད་ཅེས་གསུངས་པ་རེད། དུས་གསུམ་དང་བདག་གཞན་གཉིས་ན་དུས་གསུམ་ཁྱབ་ཆེ་བ་རེད། བདག་གཞན་ཁྱབ་ཆུང་བ་ཡོད་རེད། བདག་གཞན་ཁྱབ་ཆུང་ཡོད་ན་ག་རེ་ཅིག་བཤད་པ་རེད་ཟེར་ཡག་གི་བདག་གཞན་དགོས་པ་བཤད་ཡག་དང་། དུས་གསུམ་ཁྱབ་ཆེ་གི་ཡོད་ན་ཨ་ནི་དུས་གསུམ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་དེ་འདྲས་བཤད་ཡག་བྱས་ལ་ཏིག་ཡོད་རེད་བ། འོ་ད་འདི་ནང་དོན་དུ་ཞུས་པ་རེད། ད་དེ་ནས་དེ་དང་འབྲེལ་བའི་གི་ཨ་ནི་འདི་མར་ཅིག་ཞུ་གི་ཡིན། ད་བདག་གཞན་གཉིས་དུས་གསུམ་ལ་འདུ་ཚུལ་ཟེར་ཡག་ཅིག་ད་མཁས་པ་སོ་སོའི་གཞུང་ནང་དེ་འདྲའི་ཁ་ཤས་ཕེབས་ཀྱི་རེད། དངོས་པོ་བདག་གཞན་གཉིས་དུས་གསུམ་ལ་འདུ་བ་ཡིན་ན་ག་པར་འདུ་གི་རེད་ཟེར་ཡག་ཅིག་གི་དྲི་བ་ཅིག་སླེབས་བྱུང་ན་དེ་ལན་ཅིག་རྒྱབ་རྒྱུ་དགོས་རེད། འོ་ན་དུས་གསུམ་ཀུན་རྫོབ་ཏུ་བཅས་པའམ་དངོས་པོ་བདག་གཞན་གཉིས་སྣང་ཚུར་བསྡུས་པས་ན་ག་པར་འདུ་གི་རེད་ཟེར་ཡག་ཅིག་དྲི་བ་ཅིག་སླེབས་བྱུང་ན་ཡང་དེའི་ལན་རྒྱག་རྒྱུ་ཅིག་དགོས་ཀྱི་རེད་བ། ད་ལྟ་ན་དངོས་པོ་བདག་གཞན་དེ་འབྲེལ་བ་ཞིག་ཡོད་ཙང་དེ་མར་ཞུ་གི་ཡོད། དངོས་པོ་བདག་དང་གཞན་ཟེར་དུས་དེ་རེད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་རེད་བ་ཟེར་ག། དེ་ཉིད་དུས་གསུམ་གལ་སྲིད་གཉིས་ནས་དུས་གསུམ་ནང་ཕར་ཅིག་བསྡུ་གསོག་རྒྱག་བྱས་དུས་གསུམ་ནང་བསྡུས་པ་ཡིན་ན་ག་པར་འདུ་གི་རེད། བདག་ག་གི་ནང་འདུ་དགོས་རེད། གཞན་ག་གི་ནང་འདུ་དགོས་རེད་ཟེར་སྐད་ཆ་དྲིས་བྱུང་ན་དེའི་ལན་ཅིག་དགོས་ཀྱི་རེད་བ། བྱས་ཙང་ད་དེ་ག་རེ་ཆགས་ཟེར་ན། བདག་དེ་ད་དུས་གསུམ་ནང་ནས་དུས་མ་འོངས་པ་བྱས། ད་ལྟ་བ་བྱས། འདས་པ་ཟེར་ཡ་དེ་གསུམ་ནི། དེ་གསུམ་ནང་ནས་དངོས་པོ་བདག་ཟེར་མཁན་དེ་ག་པར་འདུ་དགོས་ཀྱི་འདུག་བསམ་བློ་བཏང་ཡོང་དུས་སྒོ་ནས་དུས་གསུམ་ནང་དུས་ག་རེ་དང་འབྲེལ་བ་ཆགས་འདུག་དུས་ག་རེ་དང་འབྲེལ་བ་ཆགས་འདུག་དེ་འདྲའི་གི་ཐོག་ནས་ཨ་ནི་དུས་དེ་དང་འདུ་དགོས་རེད་ཟེར་ཡ་ཆགས་ཡོད། དངོས་པོ་བདག་གཞན་གཉིས་ནི་དངོས་པོ་བདག་དེ་ད་དུས་གསུམ་ནང་ནས་དུས་ད་ལྟ་བ་འདུ་དགོས་རེད་ཟེར་གྱི་རེད། དུས་ད་ལྟ་བ་འདུ་དགོས་རེད། གང་ཡིན་ཟེར་ན་བྱེད་པ་པོ། བྱེད་པ་པོ་ཡིན་མིན་དེ་ཕ་གིའི་བྱེད་པ་པོའི་ལས་ཀ་ཁོ་བྱེད་པ་པོ་ཡིན་མིན་དེ་ལས་ཀ་བྱེད་མཁན་ཡིན་མིན་ཅིག་ལ་བལྟ་དགོས་རེད། ལས་ཀ་བྱེད་ཀྱི་ཡོད་མེད་ལས་ཀ་བྱེད་མཁན་ཡིན་མིན་བལྟ་དགོས་རེད། ལས་ཀ་བྱེད་མཁན་ཡིན་མིན་དེ་ལས་ཀ་བྱེད་བཞིན་པའི་གནས་སྐབས་ལ་མཐོང་ཡོང་རེད་བ། བྱེད་པ་པོ་ཡིན་མིན་དེ་ལས་ཀ་བྱེད་བཞིན་པའི་གནས་སྐབས་ལ་ངོས་འཛིན་བྱེད་ཡག་ཅིག་རེད་བ། བྱེད་པ་པོ་ཁོ་རང་ཡིན་མིན་དེ་ལས་ཀ་བྱེད་མཁན་ཡིན་མིན་དེ་བྱ་བ་བྱེད་བཞིན་པའི་གནས་སྐབས་ལ་ལས་ཀ་བྱེད་མཁན་ཁོ་བཀྲ་ཤིས་ཁོ་རེད་འདུག་བ་ཟེར་ཡག་ཅིག་ངོ་སྤྲོད་ཡག་ལས་ཀ་འགོ་མ་བཙུགས་གོང་ནས་ལས་ཀ་བཏང་ཡོང་དུས་ལས་ཀ་བྱེད་མཁན་སུ་ཡིན་མིན་ཧ་གོ་མ་རེད། ལས་ཀ་བྱེད་ཚར་བའི་ཁ་ཐུག་ལ་ལས་ཀ་དེ་ལ་བལྟས་རྗེས་ལས་ཀ་བྱེད་མཁན་སུ་ཡིན་མིན་ངོ་འཕྲོད་ཡག་ཡོད་མ་རེད། ལས་ཀ་བྱེད་བཞིན་པའི་གནས་སྐབས་ལ་འདུག་ལྟོས་དང་ལས་ཀ་བྱེད་མཁན་སུ་རེད། ཨོ་ཁོ་རེད་འདུག་བ་ཟེར་ཡག་བྱས་རྗེས། བྱེད་བཞིན་པའི་གནས་སྐབས་དུས་ཚོད་ད་གའི་ཐོག་ནས་བྱ་བ་སྒྲུབ་བཞིན་པའི་གནས་སྐབས་ལ་བྱེད་པ་པོ་ངོ་ཅིག་འཕྲོད་ཀྱི་ཡོད་ཙང་བྱེད་པ་པོ་ཁོ་རང་དུས་ད་ལྟ་ལ་འདུ་དགོས་རེད་ཟེར་ཡག་འདི་རེད། བྱེད་པ་པོ་དུས་ད་ལྟ་ལ་འདུ་དགོས་རེད་ཟེར་ཡག་ད་བྱེད་པ་པོ་དེ་འདུག་ཟེར་དུས་ད་ལྟ་ལ་འདུ་དགོས་རེད་ཟེར་ཡག་དེ་བྱེད་པ་པོ་དེ་བྱ་བ་བྱེད་བཞིན་པའི་གནས་སྐབས་དེ་ནས་ངོ་ཆ་ཅིག་འཕྲོད་ཀྱི་ཡོད་ཙང་ཨ་ནི་བྱེད་པ་པོ་དེ་དུས་ད་ལྟ་ལ་འདུ་དགོས་རེད་གསུངས་པ་རེད། ད་བདག་ཟེར་ཡག་དེ་རེད་ལ། ད་གཞན་ཟེར་ཡག་དེ་བྱ་བའི་ཡུལ་རེད་བ། ད་བྱ་བའི་ཡུལ་དེ་ག་པར་འདུ་དགོས་རེད་ཟེར་ན། བྱ་བའི་ཡུལ་དེ་ད་མ་འོངས་པ་དང་འདས་པ་གཉིས་ལ་འདུ་དགོས་རེད་ཟེར་གྱི་རེད། མ་འོངས་པ་དང་འདས་པ་གཉིས་ལ་འདུ་དགོས་རེད་ཟེར་ཡག་རེད། ག་འདྲས་འདུ་དགོས་རེད་ཟེར་ན། ལས་ཀ་བྱེད་རྒྱུ་ཡིན་མིན་དེ། བྱ་བའི་ཡུལ་དེ། ལས་ཀ་བྱེད་རྒྱུའི་གནས་སྐབས་ལ་ཡ། གཅིག་པུ་གང་ཟེར་དགོས་རེད། བྱ་བའི་ཡུལ་ག་རེ། ལས་ཀ་བྱེད་རྒྱུ་ཡིན་མིན་དེ་ག་པར་བལྟ་དགོས་རེད་ཟེར་ན། ལས་ཀ་བྱེད་རྒྱུ་ཡིན་མིན་དེ། ཕ་གིའི་བྱ་བའི་ཡུལ་ཁོ་རའི་སྟེང་དུ་ལས་ཀ་བྱུང་འདུག་མི་འདུག་བལྟ་ཡ་རེད་ཅེས་པ། མ་འོངས་པ་ལ་འདུ་དགོས་རེད་ཟེར་གྱི་ཡོད་རེད། ལས་ཀ་བྱེད་རྒྱུའི་གནས་སྐབས་ལ་ཡ་ཨ་ནི། བྱ་བའི་ཡུལ་ཁོ་རང་ལས་ཀ་བྱེད་རྒྱུའི་གནས་སྐབས་ལ་བྱ་བའི་ཡུལ་དེ་ངོ་འཕྲོད་ཡག་ཅིག་དང་། ལས་ཀ་བྱེད་ཚར་བའི་གནས་སྐབས་ལ་བྱ་བའི་ཡུལ་དེ་ངོ་འཕྲོད་པ་སོང་ཙང་དེ་གཉིས་གཉིས་ཨ་ནི། བྱ་བའི་དངོས་པོ་གཞན་དེ། མ་རེད་མ་རེད་དེ། དངོས་པོ་གཞན་དེ་དུས་མ་འོངས་པར་འདུ་དགོས་རེད་ཟེར། འདས་པར་འདུ་དགོས་ཟེར་མེད་ད། དུས་མ་འོངས་པར་འདུ་དགོས་རེད་ཟེར་ཡག་ཅིག་རེད་ད། བྱ་བ་སྒྲུབ་བཞིན་པའི་གནས་སྐབས། སྒྲུབ་རྒྱུའི་གནས་སྐབས་ནས་འདུ་དགོས་རེད་ཟེར། འོན་ཀྱང་བདག་གཞན་གཉིས་ད་འདིར་ད་བདག་གཞན་གཉིས་དུས་གསུམ་ན་འདུས་པའི་སྐབས་སུ་དངོས་པོ་གཞན་དུས་མ་འོངས་པར་འདུ་ཡག་ཅིག་དང་དངོས་པོ་གཞན་དེ་དུས་ད་ལྟ་བར་འདུ་དགོས་རེད་ཟེར་ཡག་ཅིག་ད་དེ་ནས་དུས་གསུམ་ཀུན་རྫོབ་ཏུ་བཅས་པ། དུས་གསུམ་ཀུན་རྫོབ་ཏུ་བཅས་པ། དེ་བདག་གཞན་ནང་ཚུར་བསྡུ་དུས། དེ་བཞིན་དུ་ཚུར་དངོས་པོ་བདག་དང་གཞན་གཉིས་ནང་ཚུར་བསྡུ་དུས། དུས་གསུམ་ཀུན་རྫོབ་བཅས་པ་དངོས་པོ་བདག་གཞན་གཉིས་ནང་བསྡུ་དུས་ག་པར་འདུ་དགོས་རེད་ཞེས་ལབ་ཡིན་ན། དུས་མ་འོངས་པ་དེ་ག་པར་འདུ་དགོས་ཟེར་ན། དངོས་པོ་གཞན་ནང་འདུ་དགོས་རེད། ད་ག་ནང་བཞིན་དུས་འདས་པ་དེ་ག་པར་ནང་འདུ་དགོས་ཟེར་ན་དངོས་པོ་གཞན་ནང་འདུ་དགོས་རེད། དངོས་པོ་གཞན་ནང་འདུ་དགོས། ད་ག་ནས་སྐུལ་ཚིག་དེ་ག་གི་ནང་འདུ་དགོས་ཟེར་ན་དངོས་པོ་གཞན་ནང་འདུ་དགོས་རེད་ཟེར། ད་དུས་ད་ལྟ་བ་དེ་ག་པར་འདུ་དགོས་ཟེར་ན་དངོས་པོ་བདག་ནང་འདུ་དགོས་རེད་ཟེར་ཡ་ཅིག་སྐད་ཆ་ད་འདུག་ཟེར་ངས་བརྟག་ཅིག་ག་དེ་དེ་ནང་འདུ་དགོས་ག་ཚོད་མ་རེད་དེ་མ་རེད། དུས་མ་འོངས་པ་དེ་དངོས་པོ་གཞན་ནང་འདུ་དགོས་རེད། དེ་ནང་འདུ། དུས་འདས་པ་དེ་དངོས་པོ་གཞན་ནང་། འོ་ཡ་སྐུལ་ཚིག་དངོས་པོ་དེ་ནང་འདུ། དུས་ད་ལྟ་དངོས་པོ་བདག་ནང་འདུ་དགོས་རེད་ཟེར་ཨ་ལས་ཅིག་རིང་པོ་ཞིག་སྐྱེ་བ་ཞིག་ད། གང་ཡིན་ཟེར་ན། མ་འོངས་པ་ཟེར་ཡ་དེ། ལས་ཀ་བྱེད་རྒྱུ་ཡིན་མིན་དེ། བྱ་བའི་ཡུལ་གྱི་སྟེང་ལ་ཡང་བལྟས་བྱས་ཨོ་ལས་ཀ་བྱེད་རྒྱུ་རེད་ཤག་ཟེར། ཤིང་བཅད་རྒྱུ་ཡིན་མིན་དེ་ཤིང་ལ་བལྟ་ཡ་རེད་མ་གཏོགས་མི་ཁོ་རང་བལྟས་བྱས་ཁོ་ཤིང་བཅད་རྒྱུ་རེད་ཤག་ཟེར་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་མ་འོངས་པ་ཟེར་ཡ་དེ་བྱ་བའི་ཡུལ་གྱི་ཐོག་ནས་ཨ་ནི་ལས་ཀ་བྱེད་རྒྱུ་ཡིན་མིན་དེ་བྱ་བའི་ཡུལ་སྟེང་ནས་བལྟས་བྱས་ཨ་ནི་ཁོ་ལས་ཀ་བྱེད་རྒྱུ་ཡིན་པ་ཅིག་ར་འཕྲོད་པ་བྱེད་དགོས་ཙང་མ་འོངས་པ་དེ། ཁ་ཚང་ཁོ་དང་དངོས་པོ་གཞན་ལ་ལྟོས་དགོས་རེད། འདས་པ་དེ་ཡང་དངོས་པོ་གཞན་ལ་ལྟོས་དགོས་རེད། ལས་ཀ་བྱས་ཚར་མ་ཚར་ཟེར་ཡ་དེ་བྱ་བའི་ཡུལ་གྱི་སྟེང་ལ་བལྟ་ཡ་རེད། ཤིང་བཅད་ཚར་དང་མི་དང་ཤིང་བཅད་རྒྱུ་རེད་དང་མི་དང་ཟེར་ཡ་དེ་ཤིང་ལ་བལྟ་ཡ་རེད། ཤིང་བཅད་རྒྱུ་རེད་དང་མི་དང་ལྟོས་དང་ཟེར་དུས་མི་དེ་ལ་བལྟས་ཀྱི་ཤིང་བཅད་རྒྱུ་རེད་ཤག་ཟེར་ཡ་ཡོད་མ་རེད་བ། བྱ་བའི་ཡུལ་ལ་བལྟ་དགོས། བྱས་ཙང་ཤིང་བཅད་རྒྱུ་ཡིན་མིན་དེ་བྱ་བའི་ཡུལ་ལ་བལྟ་དགོས་ཙང་མ་འོངས་པ་དེ་དངོས་པོ་གཞན་ལ་ལྟོས་དགོས་རེད། ཤིང་བཅད་ཚར་མ་ཚར་བཅད་ཚར་དང་མི་དང་ཅེས་ཀྱང་ཅིག་ལྟོས་དང་ཟེར་དུས་ལམ་སང་ཤིང་དེ་ལྟ་ག་འགྲོ་དགོས་རེད་མ་གཏོགས་ཤིང་བཅད་ཚར་འདུག་ཅེས་ཀྱང་མི་ཁོ་ལ་མིག་བལྟས་ཀྱི་ཤིང་བཅད་ཚར་འདུག་ཟེར་ཡ་ཡོད་མ་རེད་བ། བྱས་ཙང་ཤིང་བཅད་ཚར་བ་དེ་ཡང་བྱ་བའི་ཡུལ་གྱི་སྟེང་ནས་ངོ་འཕྲོད་པ་ངོ་འཕྲོད་ཀྱི་ཡོད་ཙང་དུས་འདས་པ་དེ་དངོས་པོ་གཞན་ལ་ལྟོས་དགོས་རེད་ཟེར་ལབ་པ་རེད། ད་ནས་བྱས་ད་སྐུལ་ཚིག་སྐུལ་ཚིག་དེ་ཡང་ད་བདག་གཞན་གཉིས་ནང་འདུས་པའི་དབང་དུ་བཏང་བ་ན་ག་པར་ལྟོས་དགོས་རེད་ཟེར་ན་དུས་མ་འོངས་པ་ལ་ལྟོས་དགོས་རེད་ཟེར་གྱི་རེད། གང་ཟེར་ན་ལས་ཀ་བསྐུལ་བའི་ཁ་ཐུག་ལ་ཡ། ལས་ཀ་བསྐུལ་བའི་ཁ་ཐུག་ལ་ཡ། འདི་ཡོད་རེད་བ། མཛུབ་གུ་བཙུགས་ས་དེ། ང་ཚོ་ལས་ཀ་སྐུལ་ཚིག་ལས་ཀ་བསྐུལ་བའི་ཁ་ཐུག་མཛུབ་གུ་བཙུགས་ས་དེ་བྱ་བའི་ཡུལ་ལ་མཛུབ་གུ་བཙུགས་ཀྱི་རེད། ཤིང་འདི་གཅོད་ཤིག་ཁྱེད་རང་གིས་ཤིང་འདི་གཅོད་ཤིག་ཅེས་བྱས། སྐུལ་ཚིག་བསྐུལ་བའི་ཁ་ཐུག་མཛུབ་གུ་བཙུགས་ས་དེ་བྱ་བའི་ཡུལ་ལ་ཕར་མཛུབ་གུ་བཙུགས་འགྲོ་ར། མ་གཏོགས་བྱེད་པ་པོ་ཁོ་རང་ལ་མཛུབ་གུ། ཁྱེད་རང་ཤིང་འདི་གཅོད་ཤིག་ཟེར་བྱེད་པ་པོ་ལ་ཕར་མཛུབ་གུ་བཙུགས་མ་རེད། ད་གཅོད་པར་བྱེད་མཁན་བྱེད་པ་པོ་ཁོ་རེད། ཡིན་ནའི་ཁོ་ལ་བསྐུལ་བའི་ཁ་ཐུག་ཁོ་ནི་བསྐུལ་སའི་ཡུལ་དེ་ལ་ཡང་མཛུབ་གུ་བཙུགས་བྱས་ཨ་ནི། འདི་གཅོད་ཤིག་ཟེར། སྒོ་འདི་ཕྱེས་དང་ཟེར་དུས་བྱ་བའི་ཡུལ་སྒོ་ཁོ་རང་ལ་ཡང་མཛུབ་གུ་བཙུགས་བྱས་འདི་སྐད་ཆ་བཤད་དགོས་རེད་བ། དེ་ཡིན་དུས་སྐུལ་ཚིག་གི་སྒྲ་དེ་ཡང་ང་རང་ཚོ་དང་མ་འོངས་པ་ན་ཁ་སང་དངོས་པོ་གཞན་ལ་ལྟོས་དགོས་རེད་ཟེར་ཡ་དེ། བསྐུལ་བའི་གི་བྱ་བ་དེ་བྱེད་པའི་སྐོར་དུ་གང་ངོས་འཛིན་བྱེད་སའི་ཕ་གིའི་མཛུབ་གུ་བཙུགས་སའི་གཞི་བྱ་བའི་ཡུལ་ཆགས་མ་གཏོགས་ཅིག་བྱེད་པ་པོ་ལ་མཛུབ་གུ་བཙུགས། ཁྱེད་རང་སྒོ་འདི་ཕྱེ་ཞེས་ཟེར་མཛུབ་གུ་དེ་ཁོ་ལ་བཙུགས་བྱས་སྒོ་དེ་རྒྱབ་ལོགས་བཞག་བྱས་ཡོང་མ་རེད་བ། འོ་ན་ཁྱེད་རང་སྒོ་འདི་ཕྱེ་ཟེར་ཞེས་སྒོ་ལ་ཕར་མཛུབ་གུ་བཙུགས་བྱེད་ཀྱི་རེད་བ། དེ་ཡིན་དུས་སྒོ་དེ་ཕལ་ཆེར་འདི་འདྲ་ཞིག་ཁུངས་མེད་འགྲོ། སྐུལ་ཚིག་དེ་དངོས་པོ་གཞན་ལ་ལྟོས་དགོས་རེད་ཟེར་ཡ་དེ་རེད། བྱས་ཙང་ད་དུས་ད་ལྟ་བ་དེ་དངོས་པོ་དག་ན་ལྟོས་དགོས་རེད་དེ་ཁོ་རང་ཡིན་པ་རེད་བ། དངོས་དུས་ད་ལྟ་བ་ཟེར་ན་ལས་ཀ་བྱེད་བཞིན་པའི་གནས་སྐབས་ཡིན་མིན་ལས་ཀ་བྱེད་བཞིན་པ་རེད་དོ་མི་དོ་དེ་བྱེད་པ་པོས་འགུལ་སྐྱོད་བཏང་གི་འདུག་མི་འདུག་ལྟ་ཡ་རེད་ཟེར་བ། ཡི་གེ་བྲིས་བཞིན་པ་རེད་དོ་མེད་དོ་བལྟས་བྱས་དུས་ཁོ་ནས་ཕ་གིའི་ཡི་གེ་བྲིས་མཁན་དེ་འགུལ་སྐྱོད་བཏང་གི་འདུག་མི་འདུག་ལྟ་ཡ་ཞིག་རེད། ཁོ་ལ་ལྟ་ཡ་རེད་མ་གཏོགས་ཅིག་གིས་ཤིང་ལ་ག་ཚ་ཤོག་གུ་སྒང་ལ་ལྟ་ཡ་མ་རེད། ཤོག་གུ་ལ་བལྟས་བྱས་ཡི་གེ་བྲིས་བཞིན་པ་རེད་ཤག་ཟེར་ཡ་ཡོད་མ་རེད། ཤིང་ལ་བལྟས་བྱས་ཤིང་དང་ཤིང་བཅད་བཞིན་པ་རེད་ཤག་ཟེར་ཡ་ཡོད་མ་རེད། བྱེད་པ་པོ་ཁོ་རང་ལ་བལྟས་བྱས་ཁོ་ད་ལྟ་བཅད་དང་བཅད་བཞིན་པ་རེད་ཤག་ཁོ་བཀྲབ་དང་བཀྲབ་བཞིན་པ་གང་རེད་ཤག་ཟེར་ཡ་ཅིག་ཡོད་རེད། ཁོ་བྱེད་པ་པོ་ལ་བལྟས་བྱས་དུས་ད་ལྟ་བའི་གནས་སྐབས་དེ་བརྗོད་འགྲོ་གི་རེད། དེ་སོང་ཙང་དུས་ད་ལྟ་བ་དེ་བྱེད་པ་པོ་དངོས་པོ་དག་ན་ལྟོས་དགོས་རེད་ཟེར་ཡ་འདུག་ཟེར། ད་དེ་ཚོ་སྤྱི་བཏང་ཁོ་མཁས་པ་སོ་སོའི་གི་ཕ་གིའི་ཅིག་དེ་འདྲས་རེད་གསུངས། ཁོ་དུས་གསུམ་དེ་དངོས་པོ་དག་ན་འདུ་ཡ་འདུ་ཚུལ་ཅིག་ཟེར་ཡ་ཞིག་དང་ཡང་ཅིག་བདག་གཞན་དེ་དུས་གསུམ་ལ་འདུ་ཡ་རེད། ད་དེ་ཚོ་ཅིག་གི་གནད་འགག་ཅིག་རེད་ཤག་དེ་ཚོ་མཁྱེན་པ་གནང་དེ་གལ་ཆེན་པོ་རེད་ཤག་ཡ་ད་དེ་རེད། ད་ག་མཚམས་བཞག་བཞག་གི།